གུས་ཤིང་བརྩི་བའི་དགེ་བའི་བཤེས་གཉེན་དམ་པ། འདིར་བཞུགས་ཀྱི་གངས་ཅན་མཐོ་སྒང་གི་བུད་མེད་ཀྱི་གྲོགས་པོ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། རེད། ངོ་མ་ཐོག་མ་ཡིན་ན་དགོངས་དག་ཞུ་ཟེར་གྱི་ཡིན། ང་རང་ཡིན་ན་ད་དེ་རིང་གི་མཐོ་སྒང་བུད་མེད་ཀྱི་བདེ་ཐང་དང་ལས་གཏོད་ཡར་སྐུལ་ཚོགས་འདུ་སྐབས་དང་པོའི་ཐོག་ཏུ་ད་འདི་འདྲ་གི་སྐད་ཆ་བཤད་རྒྱུ་གི་གྲ་སྒྲིག་ཅི་ཡང་མེད། ཡིན་ན་ཡང་རྒན་ཚེ་པོ་ལགས་ཀྱིས་ཁྱེད་རང་ཡིན་གཅིག་མིན་གཉིས་སྐད་ཆ་ཅིག་བཤད་ཟེར། དེ་ནས་ང་གི་ཟེར་ནས་ད་དངོས་གནས་གཅིག་ལ་ནི་དུས་ཚོད་མི་འདང་འདུག་གཉིས་ལ་ཡིན་ན་ཅི་བཤད་འདི་བཤད་འདྲ་མི་འདུག་ཟེར་ཏེ། རྒན་ལགས་ཀྱིས་ཟེར་ནས་ད་ཁྱེད་རང་གི་གཏམ་རྒྱུད་ཅིག་བཤད་ཟེར། དེ་ནས་དེ་རིང་འདི་ན་ད་དུས་ཚོད་ཀྱི་ཐུང་ཐུང་ནང་དུ་རང་གི་དུས་ད་ལྟ་ལ་སེམས་ནང་དུ་ཅི་འདྲ་ཅིག་དྲན་ན་དེ་ཁྱེད་རྣམ་པ་ལ་ཞུ་རྒྱུ་ཡིན་ལགས། ཐུགས་རྗེ་གནང་། རེད། མ་གཞི་ཡིན་ན་ད་ཁ་སང་ཁ་ཉིན་པ་ཡིན་ན་ང་རང་སྟོད་མངའ་རིས་ལ་ཡོད་ཟེར། རི་ཡི་རྒྱལ་པོ་གངས་དཀར་ཏི་སེ་གི་འདབས་ལ་ལས་ཀ་ལས་ཡོད། དེ་ནས་ཁ་ཉིན་པ་ཞོགས་པ་སྔ་མོ་ཆུ་ཚོད་5་འགོ་ལངས་ནས་སྟོད་མངའ་རིས་ནས་དེ་ནས་དབུས་ལྷ་ས། དབུས་ལྷ་ས་ནས་དེ་ནས་ཁྲིན་ཏུའུ་གྲོང་ཁྱེར་ལ་མར་ཡོང་ཡོད། ཁ་སང་ཡིན་ན་ཡང་ཞོགས་པ་སྔ་མོ་ནས་དེ་ནས་དཀར་མཛེས་ཀྱི་གནམ་ཐང་ནས་དེ་ནས་ཧོར་བྲག་མགོ་ལ་སླེབས་ཡོད། དེ་འདྲ་ཡིན་དུས་དངོས་གནས་གྲ་སྒྲིག་བྱེད་རྒྱུ་མ་བྱུང་། དགོངས་དག་ཞུ་ཟེར་གྱི་ཡིན། དེ་གཉིས་པ་ཡིན་ན་དེ་ནས་ཁ་སང་འདི་ན་སླེབས་ཚར་དུས་དངོས་གནས་ཧ་ལས་བྱུང་། ད་འདི་ན་གི་ཡུལ་ཚོ་ཟེར་ན་འདྲ། གྲོང་སྡེ་ཟེར་ན་འདིའི་ནང་དུ་འཛམ་གླིང་གྲོང་ཁྱེར་སུ་དང་ངོ་ཆུང་ཆོག་གི་འདི་འདྲ་གི་དཔེ་མཛོད་ཁང་རྩ་ཆེན་པོ་ཞིག་ཡོད་པ། འདིའི་ནང་དུ་དཔེ་ཆ་ཡིན་ན་ཁྲི་10་བྱུང་བ། མི་300་དུས་མཉམ་དུ་དཔེ་ཀློག་བྱེད་ཆོག་མཁན་གྱི་འདི་འདྲ་གི་དཔེ་མཛོད་ཁང་ཅིག་ཡོད་པ་དེ་ང་རང་གི་སེམས་གཏིང་ནས་ཧ་ལས་བྱུང་། ངོ་མ་མི་གཅིག་ལ་ཆ་མཚོན་ནས་བཤད་ན་ཁོ་རང་གི་བརྒྱུད་རིམ་དེའི་ནང་དུ་དཔེ་ཆ་ཟེར་ན་ཤེས་རིག་ཟེར་ན་དེ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ངས་བསམ་ན་ད་བྲག་མགོ་ཟེར་ན་འདྲ་གྲོང་སྡེ་འདི་ནང་དུ་འདི་འདྲ་གི་དཔེ་མཛོད་ཁང་རྩ་ཆེན་པོ་ཅིག་ཡོད་ཚར་དུས་མ་འོངས་པ་ལ་བུད་མེད་མང་པོ་ཅིག་གི་མི་ཚེ་གི་བགྲོད་ལམ་གི་ཁ་ཕྱོགས་དེ་བསྒྱུར་རྒྱུ་རེད་བསམ། འདི་ཡི་རྐྱེན་གྱིས་ད་འདི་གི་རྒྱབ་གི་དགེ་བའི་བཤེས་གཉེན་དམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་མ་ཡིན་ན། ཐུགས་རྗེ་གནང་། དེ་ནས་རྒན་ཚེ་དཔག་ལགས་ཀྱིས་ཟེར་ནས་ད་ཁྱེད་རང་གི་གཏམ་རྒྱུད་ཟེར་ན་མི་ཚེ་གི་བགྲོད་ལམ་དེ་བཤད་ཟེར་དུས་དངོས་གནས་ད་ཅི་ཟེར་གོ། ང་རང་གི་ད་གཏམ་དཔེ་གསུམ་ལ་བརྟེན་ནས་ང་རང་གི་ད་བར་གི་ད་གཏམ་རྒྱུད་ཟེར་ན་འདྲ། བགྲོད་ལམ་ཟེར་ན་འདྲ་དེ་དེ་བཤད་ཀྱི་ཡིན། དང་པོ་དེ་ས་ག་འགྲོ་གང་འགྲོ་བརྗེད་རྒྱུ་རེད། རང་ཕ་ས་ཕ་ཡུལ་བརྗེད་མེད་ཡིན་ཟེར་རྒྱུ་དེ་ཡིན། ད་འདི་ལ་བརྟེན་ནས་ང་རང་གི་ཕ་ཡུལ་དེ་ངོ་སྤྲོད་མདོ་ཙམ་ཅིག་བྱས་ན། དེ་ནས་ང་རང་ནི་མི་ཉག་སྐྱ་ཀའི་ལུང་པ་ཟེར་ས་ལ་སྐྱེས་ཤིང་འཚར་བ་ར། ཡུལ་འདི་ནི་ད་ང་ཚོ་ཧོར་བྲག་མགོ་དང་འདྲ་འདྲ་ཅིག་རེད། རི་ཡོད་པ། ཆུ་ཡོད་པ། ཞིང་པ་ཡོད་པ། འབྲོག་པ་ཡོད་པའི་གི་ཡུལ་མ་འབྲོག་ཅིག་རེད། ད་དེ་རིང་འདི་ན་ང་ཕ་ཡུལ་དེ་ངོ་སྤྲོད་བྱེད་དགོས་རྒྱུ་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་རང་སྐྱེས་ས་འཚར་ས་དེ་འདི་འདྲ་ཕ་དེ་དུས་རི་གྲོང་དང་ཡང་ན་ལུང་པ་ཆུང་ཆུང་ཅིག་རེད། ཡིན་ན་ཡང་ད་སོ་ང་རང་ད་འདི་འདྲ་ས་ཆ་མང་པོ་ཅིག་ལ་འགྲོ་ཚར་དུས་ང་ལ་སེམས་ཤུགས་སྤྲད་ས་དང་སྤོབས་པ་སྤྲད་ས་དེ་ངས་བསམ་ན་དེ་ནི་རང་གི་ཕ་ས་ཕ་ཡུལ་དེ་རེད་དྲན་སོང་། དེ་ནས་ཅི་ཡིན་ན་ད་སོང་གི་ད་ལས་ཀ་རྣམས་དུ་གང་སར་འགྲོ་ན་རི་གཙང་མ་དང་ས་མཐོན་པོ་ཆུ་སྔོན་པོ་དེ་ཚོ་མཐོང་བའི་དུས་སུ་སེམས་ཧ་ཅང་སྤྲོ་པོ་ཡོང་བ་དང་དགའ་པོ་ཡོང་བའི་འདི་དེ་ང་རང་ད་ཆུང་དུས་ཀྱི་སྐྱེས་ས་འཚར་ས་གི་ཕ་ཡུལ་ལུང་པ་གི་རྐྱེན་པ་རེད་བསམ་འདུག་དེ་བཞིན་དུ་ད་ཆུང་དུས་ཡིན་ན་སྐྱེས་ས་འཚར་ས་ནས་ཞིང་ལས་ལས་མྱོང་བ། འབྲོག་པ་གི་འཚོ་བ་དེ་ཡང་ཉམས་སུ་མྱོང་བའི་གི་རྐྱེན་གྱིས་ད་སོ་ཡིན་ན་ང་རང་གི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་སེམས་གཏིང་ནས་དགའ་ཞེན་ཡོང་རྒྱུ་དེ་ཡང་ཕ་ཡུལ་གྱི་བཀའ་དྲིན་རེད་བསམ་འདུག་དེ་བཞིན་དུ་དེ་ནས་ཕ་ཡུལ་ནས་ཆུང་དུས་ནས་རང་བྱུང་ཁམས་དང་འབྲེལ་བ་དམ་པོ་ཡོད་པའི་གི་ཟས་བཅུད་དེ་ཚོ་ཉམས་སུ་མྱོང་ནས་སྐྱེས་ཤིང་འཚར་བའི་རྐྱེན་གྱིས་ད་སོ་ཡིན་ན་དེ་ནས་སེམས་གཏིང་ནང་ནས་ང་ཚོ་དེ་ནས་བོད་མི་རིགས་ཀྱི་རོ་བཅུད་ལྡན་པའི་གི་ཟས་དེ་ཚོ་ལ་ཡང་དགའ་ཞེན་ཡོད་རྒྱུ་དེ་ཕ་ཡུལ་གྱི་བཀའ་དྲིན་རེད་བསམ་འདུག་དེ་ནི་དེ་རིང་འདི་ནས་ད་སེམས་གཏིང་ནས་བཤད་པའི་གི་སྐད་ཆ་ཅིག་ཡིན། འདི་བཞུགས་ཚང་མ་ཡང་མཐོ་སྒང་ནས་སྐྱེས་ཤིང་འཚར་བའི་གི་སྐྱེས་མ་ཏག་ཏག་རེད། ངོ་མ་ང་ཚོ་གངས་ཅན་མཐོ་སྒང་ལ་སྐྱེས་པ་ནི་ཧ་ཅང་བསོད་ནམས་ཅན་གྱི་མི་ཞིག་རེད་བསམ་འདུག་གཉིས་པ་དེ་ནི་དེ་ནས་ད་གི་བརྩོན་འགྲུས་མ་བཏང་ན་མི་འགྲུབ་བྱ་བ་ཅི་ཡང་མེད་ཟེར་ར། ད་ང་རང་ཡིན་ན་དེ་ནས་ལོ་ངོ་6་ནས་སྐྱ་ཀའི་ཟེར་ས་གི་སློབ་ཆུང་ནས་ལོ་རིམ་དང་པོ་ནས་འགོ་ཚུགས། དེ་ནས་ར་རྔ་ཁ་བོད་ཡིག་སློབ་འབྲིང་ནས་སློབ་འབྲིང་འདུག་ དེའི་རྗེས་ལ་ད་དུང་དགེ་འོས་སློབ་གྲྭ་ཟེར་རྒྱུ་ཅིག་སློབ་གྲྭ་ཅིག་ཡོད་རེད། ཁྱེད་ཚོ་ཨེ་ཤེས་མི་ཤེས། ད་སོང་ཡིན་ན་དགེ་འོས་སློབ་གྲྭ་འདི་ཡོད་མ་རེད། 康师校 ཟེར་རྒྱུ་ཅིག་ཡོད་རེད། མི་མང་པོ་ཅིག་གིས་ད་康师校 ཟེར་དེ་སྔོན་མ་ཡིན་ན་གོ་རེད། ད་སོང་ཡིན་ན་ལས་ཁུངས་མང་པོ་ཅིག་གི་ནང་དུ་ང་ཚོ་གི་སློབ་གྲོགས་མང་པོ་ཅིག་ད་ལས་གནས་དཀར་མཛེས་ཁུལ་ཡིན་ན་འདྲ་ས་ཆ་མང་པོ་ཞིག་ལ་ལས་གནས་འདི་ཐོག་ཏུ་སྡོད་ཁུལ་དང་ལས་ཀ་ལས་མཁན་མང་པོ་ཅིག་ཡོད་རེད། དེ་ན་ལོ་ངོ་3་སློབ་སྦྱོང་བྱས་རྗེས་དེ་ནས་2000་ལོ་ལ་ང་རང་ལོ་18་ཡིན་དུས་མ་གཞི་ན་རྒྱལ་ཁབ་ཀྱི་ལས་ཀ་ལས་དགོས་བྱེད་རྒྱུ་གི་དུས་གོ་སྐབས་ཅིག་ཡོད་རེད། ཡིན་ན་ཡང་ད་ལས་དང་སྐལ་བ་བཟང་པོ་ཅིག་གི་ལོ་དེ་ལ་ད་དུང་རྫོང་གི་རྒྱང་བསྒྲགས་བརྙན་འཕྲིན་ཁང་གི་དེ་ནས་སྙན་སྒྲོན་པ་བསྡུ་དུས་ང་རང་རྒྱུགས་འཕྲོད་ནས་དེ་ནས་དགེ་རྒན་མ་བྱས་ནས་སྙན་སྒྲོན་པའི་གི་ལས་ཀ་དེ་ལ་ཞུགས་པ་ཡིན། དེ་ནས་ད་བར་ཡིན་ན་རྒྱང་བསྒྲགས་བརྙན་འཕྲིན་གྱི་ལས་ཀ་དེ་ལས་ནས་ལོ་25་འདྲ་རེད་ཡོད་རེད། སྔོན་མ་ཡིན་ན་ད་ལོ་10་དར་རྩེ་མདོ་གི་རྒྱང་བསྒྲགས་བརྙན་འཕྲིན་ཁང་ནང་དུ་ལས་ཀ་འདྲ་མིན་སྣ་ཚོགས་ལས་མྱོང་། གསར་འགོད་པའི་ལས་ཀ་རྒྱང་བསྒྲགས་པའི་གི་ལས་ཀ་དེ་བཞིན་དུ་ཡིག་སྒྱུར་བྱེད་རྒྱུ་མདོ་འཛིན་བྱེད་རྒྱུ། ལྷག་པ་དེ་བཞིན་དུ་བརྙན་ལས་རྒྱུ་ད་ལས་ཀ་འདྲ་མིན་སྣ་ཚོགས་ལས་མྱོང་། ལོ་ངོ་10་གི་བརྒྱུད་རིམ་དེ་གིས་ད་ལོ་ངོ་10་གི་རྗེས་ལ་ཁམས་པའི་བརྙན་འཕྲིན་ཁང་ནང་དུ་ཡོང་བའི་དུས་སུ་ང་རང་གར་སྟེགས་དེ་ཆེན་པོ་དང་དེ་ནས་ལས་ཀ་དེ་རྒྱ་ཆེན་པོ་ལས་རྒྱུ་དེ་ལ་རྨང་གཞི་འདྲ་ཅིག་འདིང་སོང་། ད་ལྟ་འདང་རྒྱག་དུས་དེ་ནས་ལོ་ངོ་10་གི་དེ་ནས་ལས་གཏོད་བྱས་པའི་གི་བརྒྱུད་རིམ་དེ་ཧ་ཅང་གལ་ཆེན་པོ་དང་རྩ་ཆེན་པོ་ཅིག་རེད་བསམ་གྱི། དེ་བཞིན་དུ་དེ་དུས་ཡང་དགེ་རྒན་དང་ལས་གྲོགས་ཧ་ཅང་བཟང་པོ་ཞིག་ཐུག་ཡོད་པ་དེ་ཡང་ཧ་ཅང་བཀའ་དྲིན་ཆེན་པོ་ཅིག་རེད་བསམ། དེ་ནས་ད་2010་ལོ་ལ་ཡིན་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་དེ་དངོས་སུ་བཏང་ནས་དེ་ནས་ཁམས་པའི་བརྙན་འཕྲིན་ཁང་ནང་ཡོང་ཚར་དུས་ད་བར་ལོ་ངོ་10་ཁ་གྲངས་རེ་རེད། དེ་ནས་ལོ་འདི་འདྲ་10་ཁ་གྲངས་ནང་དུ་ཡང་གཅིག་ལ་ན་ང་ཚོ་དགེ་རྒན་མང་པོ། གཉིས་ལ་ང་ཚོ་གངས་ཅན་མཐོ་སྒང་གི་གཟིགས་མོ་བ་མང་པོ་གི་རྒྱབ་སྐྱོར་བྱས་ནས་ད་ལྟ་ཡིན་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ནང་དེ་ནས་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡང་ཁམས་པའི་བརྙན་འཕྲིན་ཁང་ཟེར་དུས་ང་ཚོ་ལ་སེམས་ཤུགས་སྤྲད་ས་དང་སྤོབས་པ་སྤྲད་ས་རེད་འདུག་དེ་འདྲ་ཡིན་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་ལས་གྲོགས་ཚང་མ་ལ་ཡང་སེམས་ནང་དུ་སྤོབས་པ་སྐྱེ་ས་དང་ཡིད་ཆེས་ཡོད་ས་ཅིག་རེད། དེ་ནས་གོ་སྐབས་འདི་དང་འདི་ནས་ཡང་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་འདུ་བཞུགས་ཀྱི་གཟིགས་མོ་བ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། ངོ་མ་ཁྱེད་ཚོ་མེད་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ཡོད་མ་རེད། ཁྱེད་ཚོ་གི་སྐུལ་སློང་དང་དེ་ནས་སྤོབས་པ་བྱིན་པ་ཙམ་གྱིས་བྱིན་པའི་གི་རྐྱེན་གྱིས་དེ་ནས་ང་ཚོ་དེ་རིང་ཡང་སེམས་ཤུགས་དང་སྤོབས་པ་བྱས་ནས་འདི་ནས་མདུན་དུ་བསྐྱོད་དང་སྐྱོད་བཞིན་ཡོད་ཟེར་རྒྱུ་ཡིན། དེ་ནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། གསུམ་པ་དེ་ནི་དེ་ནས་སྔོན་མ་ཡིན་ན་ང་ཚོ་གི་ཟེར་ནས་ཨ་པོ་རང་གི་འཇོན་ན་དེ་ནས་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ར། ད་དེ་རིང་ན་ང་ཚོ་གི་བརྗོད་དོན་གཙོ་བོ་དེ་མཐོ་སྒང་བུད་མེད་ཀྱི་བདེ་ཐང་དང་ལས་གཏོད་ཟེར་རྒྱུ་དེ་རེད། ངོ་མ་སྔོན་མ་ཟེར་ན་ང་ཚོ་ད་ཕོ་མཆོག་མོ་དམན་གྱི་ལྟ་བ་འཛིན་མཁན་ཡོད་ཀྱི་རེད། ད་སོང་ཡིན་ན་ཡང་ང་ཚོ་ད་ག་ས་ག་ལ་འགྲོ་བའི་དུས་སུ་འདི་འདྲ་གི་ལྟ་བ་ཡོད་མཁན་ཡང་ཡོད་འདུག་ཡིན་ན་ཡང་དུས་རབས་གསར་པའི་ནང་དུ་ངས་བསམ་ན་དེ་ནས་ཨ་མའི་གི་བུ་མོ་ལ་འཇོན་ཐང་ཡོད་ན་དེ་ནས་ལས་དང་བྱ་བ་རང་ལ་ཡོད་ཟེར་བསམ་གྱི་ཡིན། ངོ་མ་ད་ལྟ་གི་དུས་སྐབས་དེ་སྔོན་མ་དང་མ་འདྲ་བ་ཧ་ཅང་ཡག་པོ་ཞིག་རེད། དེ་འདྲ་ཡིན་དུས་ངས་བསམ་ན་བུད་མེད་ཚང་མ་ལ་ཡང་རང་ལ་ད་སོང་རྒན་གྱི་གསུང་བཞིན་གྱི་དེ་ནས་དཔལ་འབྱོར་གྱི་འགན་དབང་དང་དེ་ནས་སེམས་ཁམས་ཀྱི་རང་དབང་ཡོད་ཆོག་འདུག་རང་གི་འབད་རྩོལ་ཞིག་བྱས་ན་འདི་འདྲ་གི་གོ་སྐབས་དེ་ཡོད་ཤག་ཤག་རེད། ཡོད་ཆོག་ཆོག་རེད་བསམ་འདུག་དེ་འདྲ་ཡིན་དུས་ངས་བསམ་ན་ཡང་འདི་བཞུགས་ཀྱི་གྲོགས་མོ་ཚང་མ་གི་སེམས་ཤུགས་ཅིག་སྒྲིལ་རོགས། འབད་བརྩོན་ཅིག་བྱེད་རོགས་ཟེར་གྱི། ངས་བསམ་ན་འདི་འདྲ་གི་འཚོ་བ་གཏོང་རྒྱུ་ནི་ང་ཚོ་ཚང་མ་དང་ཧ་ཅང་ཐག་ཉེ་པོ་ཅིག་རེད་བསམ་འདུག་ལོ་འདི་དག་གི་རིང་ལ་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་ང་གི་ལེ་ཚན་ད་འཆི་མེད་ཀྱི་གླེང་མོལ་ཡིན་ན་འདྲ། དེ་ནས་རྒན་བྱམས་པ་རྡོ་རྗེ་གི་ལེ་ཚན་བྱམས་པའི་ཁ་བརྡ་ཡིན་ན་འདྲ། བུད་མེད་ཀྱི་ལས་གཏོད་སྐོར་ལ་ལེ་ཚན་མང་པོ་ཞིག་བསྒྲིགས་ཡོད། དཔེར་ན་བྱམས་པའི་ཁ་བརྡ་ནང་དུ་དུས་རབས་གསར་པའི་སྐལ་བཟང་མེ་ཏོག་ཞེས་པའི་ནང་དུ་ཡང་ལེ་ཚན་མང་པོ་ཞིག་བསྒྲིགས་ཡོད། དེ་ནས་ང་ཚོ་གི་ཡང་འཆི་མེད་ཀྱི་གྲོགས་པོ་ཟེར་གྱི་ནང་དུ་བུད་མེད་ཀྱི་ལས་དོན་པ་མང་པོ་ཞིག་ལ་བཅར་འདྲི་བྱས་ཡོད། ངོ་མ་ཁོ་ཚོ་བུད་མེད་རེ་རེ་གི་གཏམ་རྒྱུད་དེ་ལ་ལྟ་བའི་དུས་སུ་ཡང་ལས་རིགས་སོ་སོའི་ནང་དུ་རང་གི་འབད་བརྩོན་བྱས་ནས་དེ་ནས་འཇོན་ཐང་ཡོད་མཁན་གྱི་བུད་མེད་མཛངས་མ་མང་པོ་ཞིག་འདུག་ངོ་མ་ཁོ་ཚོ་ལ་སེམས་ཤུགས་འདུག་སྤོབས་པ་འདུག་དེ་འདྲ་ཡིན་དུས་ང་རང་ཡང་དེ་ནས་བུད་མེད་ཞིག་ཡིན་པའི་ཆ་ནས་ཧ་ཅང་དགའ་པོ་བྱུང་། ངས་བསམ་ན་དེ་རིང་འདི་བཞུགས་ཀྱི་གྲོགས་པོ་གྲོགས་མོ་མང་པོ་ཞིག་ཡང་ལས་གཏོད་བྱེད་བཞིན་ཡོད་ཀྱི་རེད། ལས་གཏོད་བྱེད་བསམ་གྱི་རེད། དེ་འདྲ་ཡིན་དུས་ཡང་དུས་རབས་གསར་པ་འདི་ངོ་མ་གོ་སྐབས་ཧ་ཅང་ཡག་པོ་ཞིག་རེད། ངོ་མ་ཨ་མའི་བུ་མོ་གི་འཇོན་ཐང་ཡོད་ན་ནི་དེ་ནི་རང་དབང་དང་འགན་དབང་དང་དེ་ཚོ་ཚང་མ་དེ་ཐོབ་འདུག་ཟེར་གྱི་ཡིན། དེ་འདྲ་ཡིན་དུས་ཁྱེད་རྣམ་པས་འབད་བརྩོན་གནང་རོགས་ཟེར་གྱི་ཡིན། དེ་ནས་ད་དུས་ཚོད་ཀྱི་དབང་གིས་ང་ཡང་མང་པོ་ཅིག་བཤད་རྒྱུ་མི་འདུག་དེ་ནས་མཇུག་མཐའ་ཡིན་ན་ང་ཚོ་འདི་བཞུགས་ཀྱི་གྲོགས་མོ་ཚང་མ་ལ་ ལུས་བདེ་མོ་སེམས་སྐྱིད་པོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།